བོད་ཀྱི་ཕལ་སྐད་སློབ་དེབ། བོད་ཀྱི་ཕལ་སྐད་སློབ་དེབ། སློབ་ཚན་གཉིས་པ། སློབ་ཚན་གཉིས་པ། ཡིན་མིན་གྱི་ཚིག་སྒྲུབ། ཡིན་མིན་གྱི་ཚིག་སྒྲུབ། ཐད་བརྗོད་ཚིག་སྒྲུབ། ཐད་བརྗོད་ཚིག་སྒྲུབ། ཡིན། ཡིན། མིན། མིན། རེད། རེད། མ་རེད། མ་རེད། དྲི་བཅས་ཚིག་སྒྲུབ། དྲི་བཅས་ཚིག་སྒྲུབ། ཡིན་པས། ཡིན་པས། མིན་པས། མིན་པས། རེད་པས། རེད་པས། མ་རེད་པས། མ་རེད་པས། ཡིན་པ་མིན་པ། ཡིན་པ་མིན་པ། རེད་མ་རེད། རེད་མ་རེད། ང་དགེ་རྒན་ཡིན། ང་དགེ་རྒན་ཡིན། ང་རང་ཚོ་སློབ་གྲོགས་ཡིན། ང་རང་ཚོ་སློབ་གྲོགས་ཡིན། ཁྱོད་རང་སློབ་ཕྲུག་རེད། ཁྱོད་རང་སློབ་ཕྲུག་རེད། ཁྱོད་རང་ཚོ་གྲོགས་པོ་རེད། ཁྱོད་རང་ཚོ་གྲོགས་པོ་རེད། ཁོ་གྲྭ་པ་རེད། ཁོ་གྲྭ་པ་རེད། ཁོ་རང་ཚོ་བཟོ་པ་རེད། ཁོ་རང་ཚོ་བཟོ་པ་རེད། མོ་སྨན་པ་རེད། མོ་སྨན་པ་རེད། མོ་རང་ཚོ་ནད་གཡོག་རེད། མོ་རང་ཚོ་ནད་གཡོག་རེད། དེ་མེ་འཁོར་རེད། དེ་མེ་འཁོར་རེད། དེ་ཚོ་རླངས་འཁོར་རེད། དེ་ཚོ་རླངས་འཁོར་རེད། དེ་རྐང་འཁོར་རེད། དེ་རྐང་འཁོར་རེད། འདི་ཚོ་གནམ་གྲུ་རེད། འདི་ཚོ་གནམ་གྲུ་རེད། ང་དགེ་རྒན་ཡིན། ང་དགེ་རྒན་ཡིན། ཁྱོད་རང་སློབ་ཕྲུག་རེད། ཁྱོད་རང་སློབ་ཕྲུག་རེད། ཁོང་སློབ་མ་མ་རེད། ཁོང་སློབ་མ་མ་རེད། འདི་ཁང་པ་མ་རེད། འདི་ཁང་པ་མ་རེད། ང་དགེ་རྒན་རེད་པས། ང་དགེ་རྒན་རེད་པས། ཁྱོད་རང་སློབ་ཕྲུག་ཡིན་པས། ཁྱོད་རང་སློབ་ཕྲུག་ཡིན་པས། ཁོང་སློབ་མ་མ་རེད་པས། ཁོང་སློབ་མ་མ་རེད་པས། འདི་ཁང་པ་མ་རེད་པས། འདི་ཁང་པ་མ་རེད་པས། མི་སེམས་ཅན་རེད་མ་རེད། མི་སེམས་ཅན་རེད་མ་རེད། བདེ་བ་ཚོར་བ་རེད་མ་རེད། བདེ་བ་ཚོར་བ་རེད་མ་རེད། ང་དགེ་རྒན་མིན། སློབ་ཕྲུག་ཡིན། ང་དགེ་རྒན་མིན། སློབ་ཕྲུག་ཡིན། ཁྱོད་རང་ཚོ་ནང་པ་ཡིན་པས། ཁྱོད་རང་ཚོ་ནང་པ་ཡིན་པས། ང་ཚོ་ཚང་མ་ནང་པ་ཡིན། ང་ཚོ་ཚང་མ་ནང་པ་ཡིན། ཁོང་ཚོ་བོད་རིགས་མ་རེད། རྒྱ་རིགས་རེད། ཁོང་ཚོ་བོད་རིགས་མ་རེད། རྒྱ་རིགས་རེད། འདི་སློབ་དེབ་རེད། སྨྱུ་གུ་མ་རེད། འདི་སློབ་དེབ་རེད། སྨྱུ་གུ་མ་རེད། དེ་སུའི་སློབ་དེབ་རེད། དེ་སུའི་སློབ་དེབ་རེད། དེ་བཀྲ་ཤིས་ཀྱི་སློབ་དེབ་རེད། དེ་བཀྲ་ཤིས་ཀྱི་སློབ་དེབ་རེད། ལས་གྲོགས། ལས་གྲོགས། དྲུང་ཡིག་དྲུང་ཡིག་རྩིས་པ། རྩིས་པ། དཔའ་བོ། དཔའ་བོ། ལས་ཚན་པ། ལས་ཚན་པ། ཞིང་པ། ཞིང་པ། ཚོང་པ། ཚོང་པ། ཁ་ལོ་བ། ཁ་ལོ་བ། རྩོམ་པ་པོ། རྩོམ་པ་པོ། གསར་འགྱུར་འགོད་མཁན། གསར་འགྱུར་འགོད་མཁན། གསར་འགྱུར་འགོད་བརྙན། གསར་འགྱུར་འགོད་བརྙན། ཡིག་སྒྱུར་བ། ཡིག་སྒྱུར་བ། སྐད་སྒྱུར་མཁན། སྐད་སྒྱུར་མཁན། སྐད་སྒྱུར་བརྙན། སྐད་སྒྱུར་བརྙན། མི། མི། རི་མོ་བ། རི་མོ་བ། བུད་མེད། བུད་མེད། རྒན་འཁོགས། རྒན་འཁོགས། གཞོན་ནུ། གཞོན་ནུ། ལོ་ཆུང་ཆུང་། ལོ་ཆུང་ཆུང་། ཕྲུ་གུ། ཕྲུ་གུ། སྤུ་གུ། སྤུ་གུ། བུ་མོ། བུ་མོ། སྐུ་ཞབས། སྐུ་ཞབས། ཕྲུ་གུ་རྒན་པ། ཕྲུ་གུ་རྒན་པ། སྤུ་གུ་རྒན་པ། སྤུ་གུ་རྒན་པ། ཁྱོ་ག། ཁྱོ་ག། ཤིང་བཟོ་བ། ཤིང་བཟོ་བ། སྤོ་བོ། སྤོ་བོ། ཨ་ཅོ། ཨ་ཅོ། ཅོ་ཅོ། ཅོ་ཅོ། གཅེན་པོ། གཅེན་པོ། ནུ་བོ། ནུ་བོ། གཅུང་པོ། གཅུང་པོ། རྨོ་བོ། རྨོ་བོ། ཨ་ཅག། ཨ་ཅག། གཅེན་མོ། གཅེན་མོ། ཨ་ཁུ། ཨ་ཁུ། ཚ་བོ། ཚ་བོ། ཚ་མོ། ཚ་མོ། ཨ་ནེ། ཨ་ནེ། སྐྱེ་དམན། སྐྱེ་དམན། མག་པ། མག་པ། ཨ་ཞང་། ཨ་ཞང་། ཞང་ཞང་། ཞང་ཞང་། སྲུ་མོ། སྲུ་མོ། སྲོ་མོ། སྲོ་མོ། བཟའ་ཟླ། བཟའ་ཟླ། མནའ་མ། མནའ་མ། སྤུན་ཟླ། སྤུན་ཟླ། ཉེ་འབྲེལ། ཉེ་འབྲེལ། གཉེན་ཉེ། གཉེན་ཉེ། གཉེན་ཚན། གཉེན་ཚན། གཅེན་གཅུང་། གཅེན་གཅུང་། ལྕམ་སྲིང་། ལྕམ་སྲིང་། ཨ་མ། ཨ་མ། མ། མ། ཨ་ཕ། ཨ་ཕ། ཕ། ཕ། པ་ཕ། པ་ཕ། གཅུང་མོ། གཅུང་མོ། བླ་མ། བླ་མ། གྲྭ་པ། གྲྭ་པ། དགེ་སློང་། དགེ་སློང་། དགེ་སློང་མ། དགེ་སློང་མ། དགེ་ཚུལ། དགེ་ཚུལ། དགེ་ཚུལ་མ། དགེ་ཚུལ་མ། སྐུ་ཞབས། སྐུ་ཞབས། སློབ་མ། སློབ་མ། ཁྱིམ་པ། ཁྱིམ་པ། ཁོ་མག་པ་རེད། ཁོ་མག་པ་རེད། མོ་མནའ་མ་རེད། མོ་མནའ་མ་རེད། ང་ཚོ་གང་ག་གྲྭ་པ་ཡིན། ང་ཚོ་གང་ག་གྲྭ་པ་ཡིན། མོ་རང་ཚོ་ཚང་མ་ཨ་ནེ་རེད། མོ་རང་ཚོ་ཚང་མ་ཨ་ནེ་རེད། ཁོང་སློབ་ཕྲུག་རེད་པས། ཁོང་སློབ་ཕྲུག་རེད་པས། མ་རེད། ཁོང་སློབ་ཕྲུག་མ་རེད། ཁོང་དགེ་རྒན་རེད། མ་རེད། ཁོང་སློབ་ཕྲུག་མ་རེད། ཁོང་དགེ་རྒན་རེད། ཨ་ལེ། ཁོང་སློབ་ཕྲུག་མ་རེད་པས། ཨ་ལེ། ཁོང་སློབ་ཕྲུག་མ་རེད་པས། མ་རེད། ཁོང་སློབ་ཕྲུག་མ་རེད། ཁོང་དགེ་རྒན་རེད། མ་རེད། ཁོང་སློབ་ཕྲུག་མ་རེད། ཁོང་དགེ་རྒན་རེད། ཁོང་དགེ་རྒན་རེད་བ། ཁོང་དགེ་རྒན་རེད་བ། རེད། ཁོང་དགེ་རྒན་རེད། རེད། ཁོང་དགེ་རྒན་རེད། ཁོང་སློབ་ཕྲུག་མ་རེད་བ། ཁོང་སློབ་ཕྲུག་མ་རེད་བ། མ་རེད། ཁོང་སློབ་ཕྲུག་མ་རེད། མ་རེད། ཁོང་སློབ་ཕྲུག་མ་རེད། ཁྱེད་རང་སུ་ཡིན། ཁྱེད་རང་སུ་ཡིན། ང་བཀྲ་ཤིས་ཡིན། ང་བཀྲ་ཤིས་ཡིན། ཨ་ལས། ཁྱེད་རང་དོན་གྲུབ་མིན་པས། ཨ་ལས། ཁྱེད་རང་དོན་གྲུབ་མིན་པས། མ་རེད་མ་རེད། ང་བཀྲ་ཤིས་ཡིན། མ་རེད་མ་རེད། ང་བཀྲ་ཤིས་ཡིན། བཀྲ་ཤིས་ཁོང་མ་རེད་པས། བཀྲ་ཤིས་ཁོང་མ་རེད་པས། ཁོང་བཀྲ་ཤིས་མ་རེད། ང་བཀྲ་ཤིས་ཡིན། ཁོང་དོན་གྲུབ་རེད། ཁོང་བཀྲ་ཤིས་མ་རེད། ང་བཀྲ་ཤིས་ཡིན། ཁོང་དོན་གྲུབ་རེད། དོན་གྲུབ་ཁྱེད་རང་མིན་པས། དོན་གྲུབ་ཁྱེད་རང་མིན་པས། ཨ་ཙི། ང་དོན་གྲུབ་མིན། ང་བཀྲ་ཤིས་ཡིན། ཨ་ཙི། ང་དོན་གྲུབ་མིན། ང་བཀྲ་ཤིས་ཡིན། ཁྱེད་རང་བཀྲ་ཤིས་ཡིན་པས། ཁྱེད་རང་བཀྲ་ཤིས་ཡིན་པས། ཡིན། ང་བཀྲ་ཤིས་ཡིན། ཡིན། ང་བཀྲ་ཤིས་ཡིན། ཝེ། བུ་མོ། ཝེ། བུ་མོ། ང་བུ་མོ་རེད་པས། ང་བུ་མོ་རེད་པས། རེད། ཁྱེད་རང་བུ་མོ་རེད། རེད། ཁྱེད་རང་བུ་མོ་རེད། ང་བུ་མ་རེད་པས། ང་བུ་མ་རེད་པས། མ་རེད། ཁྱེད་རང་བུ་མ་རེད། ཁྱེད་རང་བུ་མོ་རེད། མ་རེད། ཁྱེད་རང་བུ་མ་རེད། ཁྱེད་རང་བུ་མོ་རེད། ང་བུ་མོ་མིན། བུ་ཡིན། ང་བུ་མོ་མིན། བུ་ཡིན། ཨ་ཙི། མ་རེད། ཁྱེད་རང་བུ་མ་རེད། ཁྱེད་རང་བུ་མོ་རེད། ཨ་ཙི། མ་རེད། ཁྱེད་རང་བུ་མ་རེད། ཁྱེད་རང་བུ་མོ་རེད། ཨ་ལས། ང་བུ་མོ་རེད་བ། ཨ་ལས། ང་བུ་མོ་རེད་བ། རེད་རེད། ཁྱེད་རང་བུ་མོ་རེད། བུ་མ་རེད། རེད་རེད། ཁྱེད་རང་བུ་མོ་རེད། བུ་མ་རེད། ཡ་ཡ། ད་ང་བུ་མོ་ཡིན། ཡ་ཡ། ད་ང་བུ་མོ་ཡིན། ང་དགེ་རྒན་ཡིན། སློབ་ཕྲུག་མིན། ང་དགེ་རྒན་ཡིན། སློབ་ཕྲུག་མིན། ང་ཚོ་སློབ་མ་ཡིན། བླ་མ་མིན། ང་ཚོ་སློབ་མ་ཡིན། བླ་མ་མིན། ཁྱེད་རང་གྲྭ་པ་རེད། ཁྱིམ་པ་མ་རེད། ཁྱེད་རང་གྲྭ་པ་རེད། ཁྱིམ་པ་མ་རེད། ཁྱེད་རང་ཚོ་ཞིང་པ་རེད། འབྲོག་པ་མ་རེད། ཁྱེད་རང་ཚོ་ཞིང་པ་རེད། འབྲོག་པ་མ་རེད། ཁོང་སུ་རེད། ཁོང་སུ་རེད། ཁོང་ཆོས་ཚོགས་ཀྱི་བླ་མ་རེད། ཁོང་ཆོས་ཚོགས་ཀྱི་བླ་མ་རེད། ཁྱེད་རང་སུ་ཡིན། ཁྱེད་རང་སུ་ཡིན། ང་བོད་ཡིག་གི་དགེ་རྒན་ཡིན། ང་བོད་ཡིག་གི་དགེ་རྒན་ཡིན། ང་ཚོ་ནང་པ་རེད་པས། ང་ཚོ་ནང་པ་རེད་པས། ང་ཚོ་ནང་པ་ཡིན། ཕྱི་རོལ་པ་མིན། ང་ཚོ་ནང་པ་ཡིན། ཕྱི་རོལ་པ་མིན། ང་ཚོ་གྲོགས་པོ་མ་རེད་པས། ང་ཚོ་གྲོགས་པོ་མ་རེད་པས། ཁྱེད་རང་ཚོ་གྲོགས་པོ་མ་རེད། དགྲ་བོ་རེད། ཁྱེད་རང་ཚོ་གྲོགས་པོ་མ་རེད། དགྲ་བོ་རེད། ཁོང་སྨན་པ་རེད་མ་རེད། ཁོང་སྨན་པ་རེད་མ་རེད། ཁོང་སྨན་པ་མ་རེད། ནད་པ་རེད། ཁོང་སྨན་པ་མ་རེད། ནད་པ་རེད། མོ་རང་ཨ་མ་རེད། བུ་མོ་རེད། མོ་རང་ཨ་མ་རེད། བུ་མོ་རེད། མོ་རང་ཨ་མ་རེད། བུ་མོ་ཡང་རེད། མོ་རང་ཨ་མ་རེད། བུ་མོ་ཡང་རེད། མོ་རང་རང་གི་ཕྲུ་གུའི་ཨ་མ་རེད། རང་གི་ཕ་མའི་བུ་མོ་རེད། མོ་རང་རང་གི་སྤུ་གུའི་ཨ་མ་རེད། རང་གི་ཕ་མའི་བུ་མོ་རེད། ང་ཚོ་ཚང་མ་བོད་རིགས་སྤུན་ཟླ་རེད། ང་ཚོ་ཚང་མ་བོད་རིགས་སྤུན་ཟླ་རེད། ང་ནི་གངས་ཅན་བོད་པའི་གངས་ཕྲུག་ཡིན། ང་ནི་གངས་ཅན་བོད་པའི་གངས་ཕྲུག་ཡིན། མེས་དབོན་རྣམ་གསུམ་ང་ཚོ་ཡི་ཡབ་མེས་ཡིན། མེས་དབོན་རྣམ་གསུམ་ང་ཚོ་ཡི་ཡབ་མེས་ཡིན། མཁས་མཆོག་ཐོན་མི་ང་ཚོ་ཡི་ལམ་སྟོན་ཡིན། མཁས་མཆོག་ཐོན་མི་ང་ཚོ་ཡི་ལམ་སྟོན་ཡིན། ས་ཡ་དྲུག་པོ་ང་ཡི་སྤུན་ཟླ་ཡིན། ས་ཡ་དྲུག་པོ་ང་ཡི་སྤུན་ཟླ་ཡིན། ཡིད་བཞིན་ནོར་བུ་ང་ཡི་བླ་མ་ཡིན། ཡིད་བཞིན་ནོར་བུ་ང་ཡི་བླ་མ་ཡིན།